ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel ཨ་མ་བསྟན་བཟང་vlog། ཨ་མ་བསྟན་བཟང་ནི་དེ་རིང་ད་ངའི་དང་པོ་ཅོ་ཅོ་གི་ལབ་པ་ནང་བཞིན་རང་ཚོ་མགྲོན་ཁང་གསར་པ་ཞིག་ནང་ཚུར་སྤོས་ཡིན་པ། ང་ཚོ་ཕ་གི་དེ་གའི་མགྲོན་ཁང་དེ་ལ་སྒོར་མོ་2000་ལ་ཡོད་དུ་ར་དང་པོ། ད་ང་ཚོ་དང་པོ་སླེབས་པ་དང་ཚ་བོ་ཚ་བོ་ར་ཡ་ཅོ་ཅོ་གི་ཤར་རྒྱག་རུམ་གྱི་མཐོང་ས་མཐོང་བ་དང་ལམ་སང་ཌེ་ཧོ་ཊེལ་ལ་དེ་ལ་འགྲོ་ཡིན་པ་ང་ཚོ། ང་མ་ད་སྐས་འཛེག་ཡུན་མང་པོ་འཛེགས་མཐོང་སོང་། སྐས་འཛེག་བརྙན་ཐུང་ནང་ལ་སྐས་འཛེག་ད་སྐས་འཛེག་ད་གས་མི་འདུག་ཡ། ཚོ་ལག་ཁྱེར་ཆེ་བའི་ཞེ་དྲག་ཡོད་མ་རེད་ཡ། ཡར་འགྲོ་མར་འགྲོ་ཨ་མ་ཚ་བ་ཚ་སོང་། འདི་ག་ལ་ཕ་གི་ག་ཅི་ར། སྒོར་མོ་ད་རྗེས་ལ་ཡར་ཅིག་མར་ཅིག་ནི་1800་ལ་བཏང་སོང་ཚོ་ར། ཉི་མ་གསུམ་ཕ་གི་བསྡད་དུ་ཅོ་ཅོ་གཉིས། ཉིན་གསུམ་འདྲ་བོ་ཅིག་ཕ་གི་བསྡད་ད་རྗེས་ལ་ཕ་གི་ག་ཅི་ར། ཨ་ནི་ད་ང་ཚོ་ཕ་གི་བསྡད་དུས་ད་ལོས་ཉི་མ་ཁ་ཅིག་ལྷག་ད་འགྲོ་སོང་ཆེན་པོ་ཡོད་འགྲོ་གི་འདུག་ཡ། རྗེས་ལ་ཅོ་ཅོ་ངས་ལན་པ་ད་གཡས་གཡོན་དུ་བ་ཏ་སི་བྱེད་ལན་པ་ཡ། ཟ་ཁང་དུ་ཅོ་ཅོ་ཡར་མར་ཟ་ཁང་བལྟས་ནས་ར་ད་དེ་ཚོ་སྒོར་མོ་1000་རེད། 1000་ལ་ཁྲག་ཁྲག་འདུག་ར། དངོས་གནས་ཁོ་ར་འདི་ལྟ་ད་བེ་སན་ད་འདི་ཚོ་ད་བེ་དོ་ར་སོ་དུ་ཆེ་ལོ་ཁོ་ར་ལོ་ཨར་འདི་ལྟ་ད་དོ། དངོས་གནས་འདི་ཤེལ་སྒོ་ཁོ་ར་ད་དེ་ཤེལ་སྒོ་པ་སི་ཁོ་ར་ཡོད་ད། ད་རུབ་ད་ཁོ་ཚོ་གི་ཞྭ་རྩེ་འགྲོ་རེད་འདུག་ར་གང་། ཞྭ་རྩེ་འགྲོ་རེད་ཞྭ་ནི་གས་མི་འདུག་ཡ་ད་དེ། ཨ་ནི་འདི་བེ་ཡོད་ཆེན་པོ་ཞིག་ར་ཤེལ་སྒོ་ཡོད་ཆེན་པོ་འདུག་གལ་སྲིད་དེ་དག་གློག་འགྲོ་སེལ་བ་ན་ནི་དགོང་དག་དེ་དག་ཨེ་འདྲའི་འགྲོ་ཞིག་དེ་ཡིན་དུ་དེ་གཅིག་ཡོད་ཡ། འགྲིག་ཞིག་བེར་འགྲིག་ད་གུ་ད་ཆོས་ཞིག་ལས་འཇོན་ཡ་དེ་ལྟ་ཙང་ད་དེ་ཤེལ་སྒོ་ཁོ་རང་ནང་འགྲོ་དེ་འདི་ཚོ་དཔེ་འདི་རེད་ཞིག་དེ། དེ་ཨ་ནི་ཝེ་སི་ཊརན་སི་ཊའིལ་རེད་ཞིག་སང་ཇོ་ནི་ཅོ་ཅོ་སྟོན་ས། ད་ཡིན་རུམ་ད་ད་ལྟ་མེ་སི་ད་ག་ཡིན་ཟེར་ན་ང་ཚོ་འདི་རུ་བ་ད། ནང་མ་རུ་བ་དེ། ནང་ཡིན་ན་ནི་འགྲུལ་པ་དང་མི་འདྲ་མ་འདྲ་ལི་རོ་ཡ། ཨ་ནི་འགྲུལ་པ་དང་མི་དེ་འདྲའི་ལས་བྱེད་ན་ནང་ཚོ་རུ་དེ་ན་མདོ་སྨྱུག་དང་ད་མགྲོན་ཁང་ཡིན་དུས་ནང་རུམ་དེ་ད་མེ་སི་ཆ་ཡིན་པ་ར་ང་རང་ཚོ་ལྷོད་ལྷོད་བསྡད་སྡོད་ར། འདི་ཅོ་ཅོ་དེ་ཉེ་བོ་འདི་ད་དེ་ཤེལ་སྒོ་པགས་ཆུ་དུ་དེ་ལ་ད་ང་ཚོ་ཤེལ་སྒོ་ཡིན་ན་སྐྱིད་ད་ཡ་དུག་ལོག་ང་ཚོ་ཕ་མའི་ད། བེ་སེན་ཆ་ཡ་གི་སེམས་ཁྲལ་མི་འདུག་དོ། འདི་འདྲས། འདི་འདྲས་རྐང་པ་དེ་འདྲ་ཤོར་བ་ཡིན་ནས་མི་མང་འདུག་ཆེན་མར་ཡིན་ན་མི་ཤེས། བེ་སེན་འདི་ཚོ་ད་ཞག་དང་ཕི་ཊིང་ག་འདྲ་ཡག་པོ་འདུག་སྡིངས་ཆ་འདི་ད་ཁ་ལོག་ད་བང་སྒྲིག་འདི་ཚོ། ཀ་ལར་འདི་ཚོ་ཡིན་ནས་དཔེ་འདིར་ཊི་ཝི་ནི་ནེཊ་ཕི་ལིགས་ད་ཚང་མ་འདུག་ཨ། ནེཊ་ཕི་ལིགས་ད་ཚང་མ་འདུག་ཨེ་མ་ཛོན་ད་ག་རེ་ག་རེ་འདུག་ཡ་གཅིག་ལ་དེ། ཡུ་ཊུབ་དེ་ངས་བྱེད་རོགས། ཡུ་ཊུབ་པ་རེད་འདི་ཡུ་ཊུབ་ཡོད་ར། ཨ་ནི་ཨེ་མ་ཛོན་བྱས། ཕི་ལིབ་ཀར་ཊི། ནེཊ་ཕི་ལིགས། ཕི་ལིབ་ཀར་ཊི་མ་རེད་ད་ནེཊ་ཕི་ལིགས། ཕི་ལིབ་ཀར་ཊི་ལ་ད་འདི་ཅ་ལག་ག་ཡོད་པ་རེད། ཨ་ནི་ཡང་ག་རེ། ཨེ་མ་ཛོན་ཆ་ས། པ་རའིམ་ཚང་མ་འདུག་ཨ། འོ་ནི། ཡིན་ནའི་ཨ་ནི་ང་ཚོ་འདི་ལྟ་ཐུབ་མི་འདུག་ཡ། ནང་ལ་ཡིན་ན་ལྟད་མོ་དགའ་བོ་ཡོད་ད་ར། ད་དེ་ལ་ནི་ཅོ་ཅོ་ཁོ་རང་བི་ཌི་ཡོ་འདྲ་བོ་ཅིག་ཕོན་ནས་ལྟ་བསྡད་འདུག་ཨ་ནི་ཡུ་ཊུབ་འདྲ་བོ་གཅིག་གཉིས་ཅིག་མཉམ་དུ་ལྟ་གི་ཡོད། འདི་འདི་འདྲའི་རོ་འདི་ང་རང་གི་རུམ་རེད། ཨ་ནི་རུམ་རེད་ལབ་ཅིག་ང་རང་ཉལ་ཁྲི་རེད་ད། ངས་ཕྱོགས་གཅིག་ནས་ལྟོས་པ་ཨ་མ་ལ་ག་རེ་ལ་སི། ཅོ་ཅོ་གཉིས་པར་ར་དེ་དང་གོམ་པ་ཨེ་ཨེ་ཅི་ཅི་དང་ཅོ་ཅོ་ཉལ་ཁྲི་རེད་ཏིག་ཏོག་ཙམ་ར་ཡ། འགྲིག་ད་ཅི་འདི་དེ་ཨ་མ་དེང་སང་གི་བྱས་ཟིར་འདི་ད་ཡོད་པར་ད་དེ། དཀར་པོ་དཀར་པོ་ཆགས་འདུག་འདོད་འདོད་ག་འདྲ་དཀར་པོ་ཆགས་ཤིག་དེ། ད། དེ། དེ་ད་བཏུང་དགོས་ད་ལོ། ང་ད་བཏུང་གི་ཡོད། ང་ཡོད་ཅོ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 ་ང་ཀི་ལོ་ག་ཚོད་ཆགས་འདུག་བས་ཨ་བ་རེ་ཀི་ལོ་ཨེ་ཆགས་ད། 61་ཆགས་ཤིག་ཡིན་ང་ད། སོ་སྐྱེ་གི་ར་ཡག་པོ་ད་ད་ནི། ཞལ་འདོན་དཔེ་ཆ་ཁྱེར་ཡོད་ཨ། ཞལ་འདོན་དཔེ་ཆ་ཞོགས་ཀས་སྔ་དགོང་གཉིས་ཞལ་འདོན་འདོན། ཨ་ནི་ཉིན་གུང་ཞེ་དྲག་ལས་ཀ་མི་འདུག་ཅོ་ཅོ་གཉིས་ནི། དེ་ལ་ད། ཨ་ནི། དེ་སྒུག་བསྡད་རེད་ད། ཅོ་ཅོ་ལས་ཀ་དོན་དག་སླེབས་རོགས་ད་དོན་དག་དེ་འགྲུབ་མ་སོང་ད་ད། དེ་དེ་རེད་ད་ཚོ། ད་དེ་རིང་དམིགས་བསལ་ག་རེ་བྱས་ཡོད་རེད་ཅོ་ཅོ། དེ་རིང་དང་པོ་བྱས་མེད་ད་དེ། དེ་རིང་གས་བྱས་ཡོད་མ་རེད། ད་དེ་རིང་ང་ཚོ་ཕོན་ཀ་བར་ཅིག་ཉོ་འགྲོ་ར། ཕོན། པོ་རོན་ཊ་འདུག་ཤིང་ཏོག་ཤིང་ཏོག་ཟ་བ་ར། ཤིང་ཏོག་ཟ་ན་གཟུགས་པོ་ལ་དེ་ཁྱད་པར་blood circular blood circular blood circular འདི་ཡག་པོ་ཆགས་ཀྱི་རེད། འདི་ཨོ་གཅིག་ལས་དྲན་པ་ཅིག་བྱས་ན། འདི་རུམ་འདི་དཔེ་གྲང་ཁ་དྲང་པོ་འདུག་ད། ཀ་ལ་སིག་ལབ་ཡ་འདི་རུམ་འདུག་ད། ཀ་ལ་སིག་ཧོ་ཊེལ་ལབ་ཡ་འདི། ད་དེ་ལ་གཅིན་པ་ཡི་བབས་སོང་། བཙོག་པ་ཡི་བབས་སོང་། དཔེ་ཡག་པོ་འདུག་ཆབ་གསང་ཤོར་ཟེར། དེ་ལ་ཆུ་མང་པོ་བཏུང་འདི་ཆུ་ད་རྒྱག་ཚོད། ཆུ་ད་ཨ་མ་ང་ཚོ་ཡི་ཤི་མ་ཤི་བཏུང་གི་ཡོད། ད་དེ་རུམ་དེ་ལ་ཁོ་རང་སླེབས་བྱས་ཆབ་གསང་བབས་སོང་ཟེར། ཨ་ནི་གཅིན་པ་ཡི་ཤོར་སོང་ཟེར། ཡང་སེ་ཡང་སེ། ཨ་ནི་རུམ་དེ་ལག་གི་ཞུ་རེད་འདུག་ལ་ད། ད་རྣམ་པ་དེ་ག་བ་འདྲེ། ད་རྣམ་པ་དེ་ག་བ་འདྲེ། ཕོན་ཀ་བར་ཅིག་ཉོ། ངས་ཅིག་ཕོན་འདི་ཆེད་དུ་ཚང་མ། བེད་ཁོ་རང་འདི་དྲོད་ཡ་ཡོད་ཚ་བ་ཚ་བཏང་ཚོ་ད་ཨེ་སི་པ་པ་བར་ད་དེ། ཨེ་སི་པ་པ་བར་ད་ཨེ་སི་ད་ད་རེས་ཅོ་ཅོ་གི་དང་པོ་ད་སྙིང་རྗེ་ང་གྲང་གི་རེད་ཟེར་ང་སྐྱེས་པ་ནས་པ་ར། ཅོ་ཅོ་ང་འཁྱག་གི་རེད་བསམ་ནས་ཨེ་སི་བསད་བཞག་འདུག་ཡ། ཨ་ནི་ཨ་མ་མ་མ་ཞོགས་ཀས་ལངས་འདུག་ང་ཨ་འདྲ་ཚ་ཚ་བོ་ཆགས་ཡ་ཅོ། ད་ད་ཕོན་ར་ཡ་ད་ཏིས་ག་ད་ཕོན་ད། ཕོན་ཀ་བར་ཨེ་འདྲ་ཚ་བ་ཚ་བོ་ལ་ར་ད་ངས་ཅི་འདི་ཕོན་ཀ་བར་འདི་ཉོས་ནས་ད་ལོ་གཉིས་འགྲོ་གི་རེད་ད། ད་ད་གེབ་ཆགས་འདི་པ་ར་ད་གེབ་ག་འདྲ་ད། དེ་བེ་ཅོ་ཅོ་ད། ཨེ་འདྲ་ལུག་ལུག་བར་ཆགས་པ་དེ། མ་ནི་འདི་དང་པོ་ཉོ་དུས་ད་ཊའིཊ་ཁོ་ར་ཡོད་རེད་ད་ཚ་བ་གི་ད་འདི་ཕོན་ད་ད། ཨ་མ་མ་མ་ཚ་བ་ཚ་བ་འདི་ཆགས་འགྲོ། ད་དེ་རེད་དེ་ལ་ཀ་བར་ཅིག་ཡིན་ཉོས། ཉག་ཅིག་ཕོན་འདི་ག་རེ་ལབ་པས། མི་མང་པོ་ཅིག་ངོ་མ་ཁྱོད་ཨ་ཅིག་ཕོན་ག་གི་རེད། ཕོན་ག་གི་རེད་ལབ་ད་ཨ་མ་བསྟན་བཟང་གིས་ནི་ཕོན་འདི་ག་གི་རེད་ལབ་ན། ཝན་པ་ལས། ཝན་པ་ལས་རེད། ཝན་པ་ལས་ད་རྙིང་པ་ཞེ་པོ་ད་དེ་ད་ཤེལ་སྒོ་བདུན་ཚང་མ་ད། ཤེལ་སྒོ་བདུན་ཚང་མ་ཆག་སྐྱོར་ད། འདི་ཀ་བར་འདི་མ་ད་སི་ཀི་རིན་གཱཌ་དགོས་རེད། དངོས་གནས་འདི་ཆག་ད་དངོས་གནས་འདི། དེ་རེད་དེ་གཉིས། ངས་ཀྱི་ནི་ཀོལ་ཀ་ཏ་ག་ཅེ་ནི་བི་ཌིའོ་དཔེ་མང་པོ་བཟོས་ཡོད་ར། ཇེ་ཇེ་ག་ལེ་ག་ལེ་བྱེད་ལོ་ཡིན་ད་ག་ལེ་ག་ལེ་བྱེད་ལོ། དགོངས་པ་རོགས་སྤྲོད་བྱེད་ར་ནི་སྐྱིབས་སིང་ལོ་བྱེད་ལྟ་བས། ཅོ་ཅོ་ད་ཊི་ཤར་ཊི་རློན་པ་རློན་པ་ཆགས་ཀྱི་རེད་ཡང་ཆུ་བཤལ་བཏང་། ཁོ་ད་གན་ཇི་དེ་ཚོ་ར་དགོང་དག་ཁ་ཅིག་རློན་པ་རློན་པ་རྐྱང་བཟོས། ཨ་ནི་གོན་གི་འདུག་ཡ། ཨ་ད་ཡི་ཞོགས་ཀས་ཁ་ཅིག་ཞོགས་ཀས་ལངས་དུས་བདེ་བོ་མི་འགྲོ་ཅིག་ཏུ་ངས་དེ་ཁོ་བསམ་ཤེས་ཀྱི་འགྲོ་ཅིག་དོ་ཁོ་ས་ཏོ་སྐྱིད་པོ་སྐྱོ་ས་ར་བསམ་ད། དོན་དུ་ཆུ་མང་པོ་ཞིག་འཐུང་ཡིན། ཨ་ལེ། ཨོ། ཨ་ནི་ཅིག་འགྲོ་བ་ཡིན་གོ་ནས་ཁོ་རང་ཨང་ལོག་བྱས། ཨ་མ་མ་མ་ཁོ་ག་ཅིག་ལས་མ་ཤེས་ཅོ་ཅོ་ར་ནས་ཅིག་ད་རེ་ཞིག་གོ་ཅི་སོང་། དུག་ལོག་ཚང་མ་འདི་ཊི་ཤར་ཊི་དགོང་དག་ཉལ་དུས་རློན་པ་རློན་རྐྱང་བཟོས་ར་བཙིར། ང་ལ་རློན་པ་བཟོས་སྤྲད་དེ་ངས་ཏིས་ཅིག་བཟོས་པ་ཡ་ན་ན་ཚ་ར་ཡ་འདི་ག་ལ་ཨེ་སི་འདྲ་རེ་ཁོ་ར་ཡོད་ར། སྟོད་ར་ངོ་དེ་ལྟ་ད་བི་ཌིའོ་མང་ཆེ་ན་སྟོད་ར་འདི་ལ་ལ་དེ་འདྲ་འདི་གི་ཨེ་འདྲ་འདྲ་བོ་འདི་ད། སྟོད་ར་ངོ་ར་དེ་ར་ཨ་ནི་ཉལ་འདི་འདུག་ར། ཀམ་པ་ནི་ཁོ་ར་ང་ལ་གཡོག་ཤར་འདུག་ཁྱ་ཡི་ཟེར། ཞོགས་ཀས་བྱས་ཏེ་སྐྱུག་པ་འོ་ར་སྐྱུག་དེ་ཨ་ལ། ཁྱ་མར་དེ་ཨིན་ཇེ་སྐྱོ་ཁུམ་དེ་ནི་ངས་དེ་ད་ཨ་ནི་ང་རང་ཀམ་པ་ཁྱོད་རང་དེ་ང་རང་ཤོག་ཁྱོད་དེ་ཐོ་ཡི་ཁྱོད་ནི་ངས་དེ་མི་དེ། ང་ལ་སྙིང་རྗེ་ཟེར་ང་ལ་སྙིང་རྗེ་ཟེར་ང་ལ་གཡོག་ཤར་འདུག་ཁོ་ར་ཀམ་པ་ལ་མི་ཀྲབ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 ་འདུག་ག་ཅི་ཚ་བོ་ཚ་བོ་ད་ནི་ཀམ་པ་ལ་མཐུག་པོ་བཞག་མི་འདུག་ཨ་ཞོགས་ཀས་གང་ཚ་སྐྱུག་དེ་ཞིག་ཝ་ཝ་ལ། ད་ཕ་གི་ད་དེ་དེ། ཅང་ཧ་ཙི་རེད། ཁོ་སྐྱུག་པ་སྐྱ་ཅིག་བྱེད་ས་ལ། དེ་དེ། ཕ་གི་ད་ཅོ་ཅོ་ག་ཅིག་ད་དེ་ཕ་གི། ཕ་གི་ཅོ་ཅོ་བཙོང་ཡ་རེད་ཨ་ཕས་དེ། ཤོར་པེན་དེ། ཁོ་གི་ཌིས་པི་ལེ་ག་ར་བཞག་ཤེས་རེད། སྐམ་འདུག་ད། དགོང་དག་ཁྲོད་ང་ཡི་ཕ་གི་ག་ཅི་ཨ་ཕས་ད་དེ་ཚང་མ་བཀྲུས་འདུག་ཁ་ཚང་མ་སྐམ་ཚར་ཤག་དགོང་དག་ཁོ་ར་ལ། ཡ་ཡ་ཨ་ནི་ལྷན་རྒྱས་རྣམ་པ་ཚོ་སྟོན་གྱི་སྟོན་གྱི་ཅི་ཅ། ཡ་ཞོགས་པ་བདེ་ལེགས་ཚང་མ་ལ། རུམ་ནས་མར་ཐོན་ཚར་ཡིན་ར། ཨ་ནི་ཨ་དུས་ཅོ་ཅང་ཡིན་ད་ཞོགས་ཇ་དེ་མ་ཟ་འོ་བསམ་ས་ཤིང་ཏོག་ཟ་འོ་བསམ་ས་དེ་རིང་། ཨ་ནི་གང་མ་ཟ་ག་རེ་ལང་ཀ་ལ་ཐུག་འདུག་ད་ནམ་རྒྱུན་པུ་རི་འདྲ་བོ་འདི་ད་ཟ་ཡ་མེད། ཨ་ནི་གོམ་པ་རྒྱག་ནས་འགྲོ་དུས། དེ་རིང་འདི་ཆ། དེ་ནི་ཕར་རུ་འཁྱམས་འགྲོ་ཡ་ད་ག་རེ་འགྲོ་ད་འགྲོ་ཡ། ཕར་སྔོན་འགྲོ་ད་འགྲོ་ཡ་ཆ་ཤི་མེད་དེ་རིང་། ཨ་ཏན་ཏན་ཆུ་འགྲོ། དེ་ཚོ་དེ། ཚ་བ་ཡོད་ཚ་བ་མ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 ། ཤིང་ཏོག་དང་ནས་དང་ཇི་ལེས་དང་། ཝའོ་ལ་ཤི་ཏོ་ཀུལ་ཧྥི་ལ་ཤི་ཏོ། བ་རིས་ཏ། ཀོ་ཧྥི་ལ་ཤི་ཏོ་ཀོ་ཧྥི་བ་རིས་ཏ་ཀོ་ཧྥི། ང་ཚོ་ནི་ཀོ་ཧྥི་ནི་དགའ་བོ་ཆེ་ནས། དེ་ཊའིབ་འདྲ་བོ་འདུག་ག་རེ། དེ་སི་པི་ཊའིབ་འདྲ་བོ་འདུག་དེ་ནི་མ་དེ་སི་པི་འདྲ་བོ། འདི་ནའི་ཀ་ལིས་ནའི་ཀ། ནའི་ཀ་ཀ་ཇལ་འདི་ཚོ་ཡག་པོ་དཔེ་ཡོད། དེ་ནི་མགྱོགས་པོ་ཞུ་རྫོགས་གི་འདུག་ཡ། ངོ་མ་ངས་ཉོས་ཉོས། 400་རྫ་སིམ་ས་གཅིག་ལ། མགྱོགས་པོ་དཔེ་རྫོགས་གི་འདུག་ཡ། ཀལ་ཀ་ཏ་ལ་བིལ་ཌིང་ཡོད་འདུག་ད་གར་ཕྱིན་མ་ཕྱིན། བིལ་ཌིང་ཚང་མ་གཅིག་གཅིག་མི་འདུག་ཧ། མོ་ཊ་འདུག་སྟེ། མོ་ཊ་དང་འདི་འདུག་འདི་ཁ། མོ་མིན་སི་མོ་མིན་སི། མོ་མིན་སི། ཚང་མ་ལས་ཀ་ལ་འགྲོ་མཁན་ཞིག་ད་ལས་ཀ་ལ་ཨེ་འགྲོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཅིག་འགྲོ་དེ་དེ་མི་དེ་ཚོ་ད་ད། ཨེ་འདྲ་མགྱོགས་པོ་འགྲོ་དེ་མི་དེ་ཚོ། མགྱོགས་པོ་མགྱོགས་པོ་འགྲོ་གོམ་པ་ག་ལེ་འགྲོ་ད་ཨེ་འདྲ་རྒྱག་ཡ་ལུགས་སྲོལ་མི་འདུག་ད། ང་ཚོ་འགྲོ་ཡིན་ན་ག་ལེ་ག་ལེ་གོམ་པ་རྒྱག་ཡ་ད། གོམ་པ་ཡོད་མགྱོགས་པོ་རྒྱག་འགྲོ་དེ། སི་པི་ཊའིབ་འདྲ་བོ་མིན་པས། སི་པི་ཊའིབ། ཨའི་ཕོན། ཨེ་པལ་རེད། ཨེ་པལ་ད་ཨེ་པལ། ཨེ་པལ་ཨའི་ཕོན། ང་ཚོ་པེ་ཀོ་ལ་ག་ཡ་ར་ཨེ་པལ། རྙིང་པ་མི་གི་དུས་ཚོད་བཏང་བཏང་བཏང་དེ་ཡོད་དེ་འདྲའི་ལག་པ་ག་ཡི་ར་ཚ་བ་རེད། किस्मत में नहीं रह रहा बाबा। किस्मत पलटना चाहती हूँ पर पलट नहीं पा रहे हैं क्या? ང་དྲན་ཟེར་ར་ཡོང་ངས། སྒོ་ཕྱེ་རྒྱུ་ཚང་མ། SBI བེང་འདུག Axis བེང་འདུག་ག་རེ་ལ། འདྲ་མ་འདྲ་དེ་འདྲ་ཡོད་ད། འདི་སྒོ་ཕྱེ་རྒྱུ་ཞིག་ད། ང་གཉིས་ཕ་རང་ཅག་ལོག་འགྲོ་ཡ་ཡིན། ད་མགྱོགས་པོ་དཔེ་འདུག་དེ་མི་འདུག་དེ་མི་མགྱོགས་པོ་མགྱོགས་པོ་འདུག་དེ། ཨེ་ཁོ་རང་། ལ་ལེན་གྱི་ཏོག་ང་འདི་ཏོག་མ་འགྲོ་ཚང་མ་བིལ་ཌིང་བིལ་ཌིང་། སེན་ཊར་རེད་དེ་སེན་ཊར་ཀོལ་ཀ་ཏ་ང་ཚོ། ཀོལ་ཀ་ཏ་གི་སེན་ཊར་ཅིག་ལ་བསྡད་ང་ཚོ། ཡར་མར་འགྲོ་མཁན་ཚང་མ་དེ་ལ་ར་ཨོ་ཊོ་ཕྱིན་འདུག་མ་ནི་པི་ལན་ག་འདྲ་ཡག་པོ་སྐྱོད་ཤི་ད་དོ། ཧོ། ཡང་ཉིད་འགྲོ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 ་ནི་ར། མར་ཀེ་ཊི་ཨེ་འདྲ་རྐྱང་རྐྱང་རེད་ཤི་འདྲ་མ་འདྲ་བཙོང་ཡོད་འདུག་ད། འདྲ་མ་འདྲ་འདྲ་མ་འདྲ་18་ད་བཙོང་རེད། ཀུ་ཏ་འདུག་ད། ག་རེ་གོ་གོ་འདུག་ད་ས་དར་བ་ཛར་ཊའིབ་འདྲ་བོ་རེད་ཤི་འདི། ཡ། ས་རོ་ཇི་ནི་ཨོ་ས་རོ་ཇི་ནི་འདྲ་བོ་འདུག་དེ། ཀུ་ཏ་དང་ད། ཡང་ང་ལྟ་འཇུག་མ་ལྟ་ན་ཡང་སྐད་ཀྱི་ཧྲོག་ས། ཨ་མ་ཚོ། ཚོང་ཁང་གི་ཚེ་ཡི་ཚེ་ཡི་འདུག་ར། འདི་ཨ་རི་གོ་གོ་འདུག་དེ། དེ་ང་ཚོ་བསྡད་ས་ནས་ཀི་ལོ་མི་ཊར་1་གི་ནང་ལ་འདུག་ད། འདི་ཚང་མ། འདི་ད་འདི། ང་ཚོ་ད་འདི་ལམ་ཁ་དེ་གང་ས་འགྲོ་ཤི། ཨོ་དེ། དེ་རིང་ཡང་རླུང་བུ་ཏིས་ཏིས་འདུག་ཀུར་ཏ་དེ་འདྲ་འདུག་ད་སྙིང་རྗེ་མོ། ང་འདི་ཁྲོམ་གཏམ་ཉེ་ཞིག་ཁྲོམ་གཏམ་ཉེ་ད། རྙིང་པ་འདུག་གསར་པ་འདུག་འདྲ་མི་འདྲ་ཞིག་ཨ་ཌི་ཌ་སི་དེ་པུ་མ་ནའི་ཀི་ཚང་མ་འདུག་ད། ये बाजार का नाम क्या है? बाजार का नाम है grand hotel. Grand hotel. हाँ, ये ग्रैंड होटल है, न्यू मार्केट, धर्मतल्ला। Grand hotel new market རེད་ལ་སྟེ། ད་དེ་ལ་འདྲ་མི་འདྲ་འདུག་ད། རེད་5་ཨིན་ཆི། ཨ་མ་ཡི་སེན་ཌལ་ནག་པོ་ཞིག་གོན་ད། ཀྲབ་ཏ་ཞིག་ད། རེད་འདི་ག་ཅིག་ སྒོ་རྒྱག་ཤི་ད་ལ། ཡ་བ་ཊར་ལིས་ད། བ་ཊར་ལ་ཡག་པོ་འདུག་ག་སི་ཀིན་སི་ཀེ་ཆར་སི་ད་ཚང་མ་འདུག་ད་ད་མར་ཀེཊ་ཨེ་འདྲ་སྐོར་རེད་ཤི་ད། ད་དེ་འདྲའི་གེ་ཊི་དགུ་འཛུལ་ཚར་དང་ཚོ། དེ་འདྲའི་གེ་ཊི་དགུ་འཛུལ་ཚར། ད་ད་བིལ་ཌིང་བིལ་ཌིང་རེད་ཡོད་ད། ཕྱི་རྒྱལ་ལུང་པ་འགྲོ་དང་ཡ། ད། मार के केतली बेतली छीन लो तो। རླངས་འཁོར་ཁོ་ར་ག་འདྲའི་ག་རེ་ཞིག་ད། ལ། ཝ་ཝ་ཝ། ད་འདི་ཚང་མ་ད་ལས་ཀ་བྱེད་འགྲོ་ཡིན། ལས་ཀ་མི་ལ་ལ་ཁྲིད་འགྲོ་ཡིན་ན་ཨ་ནི་ཨེ་འདྲ་བསྡད་ཡོད་ད། ཨ་མ་ད་གཅིག་གཅིག་དཀོན་མཆོག་གསུམ། ཅོ་ཅོ་ཁོ་རང་ཊི་ཤར་འདི་ཚང་མ་སྦྱར་ཡས་འགོ་བཙུགས་ཚར་སོང་ཡོད་ད་རློན་པ། ང་ད་ར། ཡང་གི། པ་ཇ་མ་འདི་འདི། རླུང་བུ་པ་སི་བྱེད་མ་རེད་འདི་ཆག་པོ་རུ་བྱོས། ཀུར་ཏ་གང་ད་འོ་སུ། ཨ་མ་ང་ཡང་ཟི་པ་དེལ་ཏིས་ཏིས་ཁ་བྲོ་དེ་ད་མ་ཏིང་ཏིང་འགྲོ་ཆ་ས་ང་། གྲོགས་གཏོང་པར་ད། ཞོགས་ཇ་ཟ་ས་ཡག་པོ་ཅིག་རག་ནས་ཟ་འོ་བསམ་ས་བཏང་ཤི། ཨ་བ་བ་བ་ག་བ་ལེ་སྟ། ད་མོ་ཊ་དེ། དེ་ལ་ཡག་ཤོས་ཅིག་ལ་ཅིག་ག་རེ་ཡག་པོ་མཐོང་སོང་བས། མོ་ཊ་ཨེ་འདྲའི་མི་མང་པོ་འགྲོ་ས་དེ་བར་ལ་མི་གོམ་པ་རྒྱག་ས་ཆོད་ཁོང་ཚོ་གི་ལྕགས་བཀག་ཞིག་ཨ་ནི་མོ་ཊ་ཁོ་རང་ཚོ་བཀག་ར་ཨ་ནི་མི་དེ་ཚོ་གོམ་པ་རྒྱག་འགྲོ་ཡིན་ཞིག་འོ་འདི་དཔེ་ཡག་པོ་བཟོས་ཤིག་དེ་ལ་མ་ཅན་ལ་ཨེ་འདྲའི་བཅད་མེད་ཨ་ཡོ་ཨོ་པན་ཁོ་རང་སོ་སོ་ལམ་ཁ་ནས་ཀོ་རོ་སི་ག་འདྲ་བྱེད་ཀྱི་ཡིན་པ། དེ་ལ་འོ་འདི་བཅད་མི་འདུག་ད། ཚང་མ་མི་གལ་སྲིད་ཡར་མར་མོ་ཊ་དེ་ཚོ་ཡར་མར་འགྲོ་ཡིན་ནའི་ར། མི་ལ་ཨེ་འདྲ་བཀག་ནས་བཞག་ཡོད་འདུག་ལྕགས་འདུག་ད་ད་ངས་སྟོན་ར་སོང་སྟོན་འོང་ཅིག་ཟེར་བ། མར་ཀེཊ་ཨེ་འདྲ་ཧོ་ར་ཨེ་འདྲ་རིང་པོ་འདུག་འདི། བབ་རེད། कोई डायमंड आया हो? མ། འདི་ཉོས། ཀ་བར་ཀ་བར། ཀ་བར་ཉོས་རེད་ཤག་བ་ཡ་ཚན། ཡ་ལེན་པོ་འདུག་ད་ཡ། ལེན་པོ་འདུག་ད། मैडम, आपको अच्छे। ང་ལ་ཉོ་ལ། ད་ང་རུམ་ལ་ལེ་ད་ཊི་ཤར་གང་ཚ་རློན་པ་ཆགས་ཚར་འདུག་ད། དེ། ང་ལ་ད། ང་ལ་ད། བོབ་ཨེ་འདྲ་ཚོགས་དེ་འདྲ། ཤེས་ཤུགས་འཇུ་སི། ད་རུམ་ལ་ལེ་ར་ཀི་ཏིང་ཆེ་ཆ། རྐང་པ་རུ་སུ་ཡ་ཅིག་ཁོ་པ་རྒྱན་ཁྲིས་སི་ཅིག་ཁོ་པ་རྒྱན་ཁྲིས་སི་ནས་ལས་ཀ་ད་དོན་དག་འགྲུབ་སི་ད་ར། ཡ་ད་ཏིས་རེས་བྱས་ཡིན་ཏིས་བྱས་ནས་ཨ་ནི་གཟུགས་པོ་བཀྲུ། ཡ་ཡ། ད་དེ་རིང་ཅོ་ཅོ་གཉིས་ཀྱི་ཞོགས་ཇ་མཐའ་མ་དེ་རེད་ར་ཀོལ་ཀ་ཏ་ལ། དེ་རིང་ལཱསི་རེད་ད། ལཱསི་བྷྲེག་ཕཱསི་ཀོལ་ཀ་ཏ་ལ། ཞིམ་པོ་ཞེ་པོ་འདུག་ད་མ་འོངས་པ་ཁྱེད་རང་ཚོ་ཡང་ཀོལ་ཀ་ཏ་ལ་སླེབས་སོང་ན་དེ། དེ་ལ་ཟ་ལོ། དེ། དེ་ལ་འདི་ཡོད་རེད། ག་རེ་ཟ་དེ་ལ། འདི་འདི་ག་ལ་ཡོད་འདི། པ་ཊ་ཀ་ཧའུ་སི་དེ་པ་ཊ་ཀ་ཧའུ་སི་དེ་ཁ་ཐུག་ཁོ་ར་ལ་ཡོད་ད་ལོ། དེ་སྤོ་རྒྱག་པ་འདིར་དེ་སྤོ་རྒྱག་པ་དང་ཁོ་ཚོ་འདིར། ལས་ཀ་བྱེད་ས་འདི་ག་རེད། ཞོགས་ཇ་དཔེ་ཡག་པོ་འདུག་ལས་ཁེ་བོ་བྱས་ཞིམ་པོ་ཕེ་རེཤ་ཕེ་རེཤ། ཨ་ནི་མཛུབ་དེ་ནེམ་ས་དེ་འདི་རེད་དེ། ང་ཚོ་རྒྱ་གར་མང་པོ་བརྒྱད་འདུག་བ་དེ་ལ། ཨ་ནི་ཞོགས་པ་གཏོང་ན་རེད། दबा दिया, मैंने दबा दिया। समझ गया? गरम गरम पूरी। हाँ, ठीक। ठीक है, ठीक है, हाँ, ठीक है, ठीक है भाई, ठीक है, जल्दी कर देना है ना, तुरंत, तुरंत, हाँ। ད་ཅོ་ཅོ་ག་པར་འགྲོ་ཡ་གི་འདི་བྱེད་དགོས་ད་ཡ། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། It's me Tenzin Thakpa from Mainpat. I'm a Tensang vlog and welcome. ཨོ་ད་དེ་རིང་ང་ཚོ་དེ་ཀོལ་ཀ་ཏ་ནས་ད་ང་ཚོ་སྤོས་ནས་འགྲོ་ཡ་ཡིན། ད་ག་པར་འགྲོ་གི་ཡོད་མེད་དེ་ཁྱེད་རང་ཚོ་ལ་ངས་གཟིགས་མོ་ནང་ལ་གཟིགས་གི་གཟིགས་གི་བྱེད་རོགས་གནང་ཅེས། སར་པ་རའི་ཛི་ར་ཅོ་ཅོ་ཡ་སར་པ་རའི་ཛི་ར། སར་པ་རའི་ཛི། ཕུལ་སར་པ་རའི་ཛི། སར་པ་རའི་ཛི་མང་པོ་ ད་འདི་ས་ཆ་དེ་ད་ལྟ་ང་ཚོ་ཅོ་ཅོ་ད་ལྟ་ང་ཚོ་འགྲོ་ས་ས་ཆ་ཅིག་ཡོད་རེད་བ། དེ་ལ་སུ་གང་སླེབས་ཡོད་མ་ར། ང་ལ་ཧུ་དོ། ད་དེ་རིང་ང་ཚོ་འགྲོ་ས་ས་ཆ་ཡོད་རེད་བ། དེ་ལ་མི་འདྲ་ད་ལྟ། ཡུ་ཊུབ་པར། ད་ཡུ་ཊུབ་པར་ད་ནི་བོད་པ་སླེབས་པ་ད་ངས་ད་ལྟ་ཕལ་ཆེར་ད་ང་མཐོང་མ་སོང་ད། ཡུ་ཊུབ་བཟོ་མཁན་མཐོང་མ་སོང་། ད་མོ་ནི་ཡུ་ཊུབ་པར་ར་ལབ་ཡས་ངས་ལབ་དགོས་རེད། མོ་ལ་བྱེད་སྟངས་དགོས་ར། ཡིན་ནའི་མི་འདྲ་གང་ཟེར་ད་ང་ད་ལྟ་བར་དུ་ང་རང་ཕོན་འདི་ཉར་ནས་སོ་བོད་པ་ཕ་ནི་བ་ས་ཆ་དེ་སླེབས་པ་ངས་མཐོང་མ་སོང་། ད་སླེབས་པ་ཡོད་ཀྱི་རེད་བ། ཡིན་ནའི་ང་ཚོ་སི་ཀི་རིན་ལ་ཐོན་གྱི་མེད་རེད་བ། ད་ཡིན་ནའི་ད་ང་རང་ཚོ་སེམས་པ་ད་ང་རང་ཚོ་དང་པོ་ཡིན་བསམ་ནས་རེད་བ། འོ་དེ་འགྲོ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ནི་སྟོན་གི་སྟོན་གི་ཆུ་ག་བ་ག་བ་འགྲོ་གི་འདུག་ཨ་ནི་ག་འདྲ་ག་འདྲ་བྱས་ནས་འགྲོ་གི་འདུག་ཟེར་བ། ཨོ་ཡ་ལགས་སོ། ཅོ་ཅོ་ཁྱེད་རང་སྨན་ཁང་ནང་བསྡད་རྒྱུ་འགྲོ་འདུག་ད་ཉེ་དུས། མི་ག་རུ་five star hotel ལ་བསྡད་པ་ལྟོགས་ཡོད་ས་མ་རེད། ད་སྨན་ཁང་ནང་བསྡད་རྒྱུ། ཨ་ནི་ཁྱོད། ངས་ཚོ་ང་ལ་བསྡད་ཀྱི་རེད་འདུག་ཁྱོད། ཅོ་ཅོ་ཨ་ཁྱེད་རྒས་གསོ་ཁང་བསྡད་རྒྱུ་འགྲོ་བསྡད་བསྡད་བསྡད། རྒས་གསོ་ཁང་དེ་ངེད་ལས་ཕ་ག་འདི་ཤ་ཆུ་དེ་ཚོ་སྔས་མགོ་འགྲམ་ལ་ཤ། ད་ཀོལ་ཀ་ཏ་གི་ཚོར་སྣང་ཅིག་ལ་དེ་ཡ་ཀོལ་ཀ་ཏ་ཨོ་བར་ཨོལ་ག་འདྲས་འགྲོ་བྱུང་སྟངས་ང་ཚོ་དེ་རིང་འགྲོ་ཡ་ར། ཀོལ་ཀ་ཏ་ད་ལ་སི་ཊི་མི་ཡོང་མཁན་དེ་ཚོ་ལ་ག་རེ། ལས་ན་ད་ད་ལན་ང་ཐེངས་མ་གཉིས་པ་ལེན་ཀོལ་ཀ་ཏ་ནང་། རེད། ཐེངས་མ་གཉིས་པ་ཡིན་ནའི་འཁྱམ་མ་མྱོང་། ཨ་ལས། ང་དམག་མིའི་སྐབས་ལ་ཐེངས་མ་གཅིག་སླེབས་མྱོང་། སྡེ་བ་ལ་རྩེད་མོ་རྩེ་བར་དུ་སླེབས་མྱོང་། འདི་ནང་ལོགས་སླེབས་མ་སླེབས་མ་ང་ཨེ་རི་ཡ་ཁོ་རང་གཏོང་མྱོང་ར་བ། རེད། ད་ད་ལྟ་དེ་ལ་ཅིག་མཐོང་ར། མི་འདུག་བག་མི་འདུག་བདེ་པོ་བྱུང་མི་འདུག་ཚ་བ་ཚ་ཡོད། ཚ་བ་འདུག་ཚ་བ་འདུག་དགུན་ཁ་དེ་བ་ལ་ནའི་ཏེ་སྐྱིད་པོ་ཡོད་ས་རེད། གནམ་གཤིས་ད་ལྟ་ལྟ་བ་གནམ་གཤིས་དུས་ཚོད་དང་ཨ་མ་སྐྱིད་མི་འདུག་ཏི་ཤར་ཉི་མ་ཉི་མ་རློན་པ་བཟོ་གི་འདུག་ད་ནི་ང་དེ་བ་དེ་གྲོད་ཁོག་ལུས་ལ་ད་འདོད་ཡ་ཁ་ར་མེད་ཁག་པོ་འདུག་ད། ད་མར་ཇི་ལྟར་ལ་ཀལ་ཀ་ཏ་གི་ཨོ་བར་ཨོལ་ག་འདྲས་བྱུང་སོང་། འོ་འདི་ལ་ཡི་ད་གནམ་གཤིས་ཚ་བ་ཚ་བོ་བྱུང་སོང་། ཨོ་བར་ཨོལ་མིན་ད་ད་ག་འདུག་ལབ་ན་ད་སྡེ་བ་ལ་ ཕི་ལིང་ག་འདྲས་འདུག་ཅི་རེད། ཁྱེད་ང་ཤེས་བྱུང་ད། ཕི་ལིང་ག་རེ་འདུག་ལབ་ན་མི་འདུག་ཁྱེད་རང་ཚོ་གཞུང་མ་ཀལ་ཀ་ཏ་སྡེ་བ་སླེབས་པ་ཡིན་ནའི་རོ་རུམ་མ་ལེན་ངས་དང་པོ་ཅབ་པལ་དེ་ཚོང་ལ་ཡག་པོ་སྟེར་རོགས་གནང་། ཅབ་པལ་དེ་ཡག་མ་བཏང་ན་དེ་གི་ཌ་སི་ཊི་ཁྱབ་བཅུག་གི་འདུག་ད། ཕལ་ཆེར་བིལ་ཕམ་གི་ད་དེ་ད་ཁོ་ཚོ་སུ་ང་ལག་པ་དེ་རླུང་རྟ་གི་ལག་པ་ཕ་ཡི་ག་ལ་འགྲོ་སོང་མ་གཏོགས་དེ་ཡང་ཨ་ཙི་ལག་པ་ག་རེ་ཡག་པོ་བྱེད་ཀྱི་ཡོད། གལ་སྲིད་ན་ང་ཕ་ཆུང་བ་ལ་བརྡབས་སོ། གལ་སྲིད་ཕ་ཆུང་ན་བརྡབ་པ་བྱས་ན་ད་ཨ་ནི་འདི་ཀླད་པ་བརྡབ་གི་ར་ཨ་ནི་ཆུ་གཏོང་བ་རེད་རེད། རེད་ཉེན་ཁ་ཡོད། ཨ་ནི་ཁྱོད་ཤེས་ད་ཁྱོད་ཤེས་ད་ནི། ཨེ་མ་རེད་ཡ་ཅི། ཨོ་དེ་ན་ཡིན་པ་ཅབ་པལ་ཐོག་ན་ཡག་པོ་བསྡད་རོགས་བྱེད། ཨ་ནི་རུམ་གཅིག་ལ་བསྡད་ཚར་ནས་ཁྱེད་རང་ཚོ་གལ་སྲིད་གཅིན་པ་མ་འཕྲོད་བཙོག་པ་མ་འཕྲོད་པ་བྱས་ནས་ཆུ་མ་སིང་ནས་གཏུག་གཅིན་པ་མ་ཐོན་ནས་གལ་མེད་རེད། དབུ་ནག་ཐོན་འདུག་གཅིག་པ་གཅིག་ཉག་ཨ་ནི་རུམ་བསྡད་ ཨ་ཙི། ཁ་ད་ལ་རམ་ནས་ཕོག་གི་རེད་ཤག་དེ། རམ་ནས་ཕོག་ར་ཡ་འདི་རེད་མ་ཕོག་ཁ་སུམ་ད་ལེན། ཨ་ལེ། ད་གལ་སྲིད་ཁྱོད་ཚོ་འདི་དོ་སྣང་ཡག་པོ་སྟེར་རོགས་བྱེད་ར། རུམ་གཅིག་སླེབས་དུས་མི་འདི་བཙོག་པ་མ་འཕྲོད་གཅིན་པ་མ་འཕྲོད་བྱས་ནས་ཨུ་ཚུགས་བྱས་ནས་རུམ་འདི་ག་ནང་ལ་ལག་པ་དེ་ཞེ་ཁྲབ་ས་ལ་ཁྲབ་ཀྱི་མ་རེད། འདི་ལག་པ་ལ་མི་ག་ལ་ང་ལ་ལང་གི་ར་ནི། ཡིན་ནའི་ཁྱེད་རང་ཚོ་མི་འདི་རུམ་དང་པོ་དེ་སླེབས་པ་དེ་ལ་མི་འདི་ག་བ་སླེབས་ནས་མི་འདི་ཅབ་པལ་དོ་སྣང་ཡག་པོ་སྟེར་རོགས་གནང་རོ། རེད་རེད། དེ་བྱས་ཨ་ནི་ཁོ་ཚོ་གི་སིན་འདི་ག་འདྲ་འདུག་མི་འདུག་ཡག་པོ་ལྟ་རོགས་བྱེད་རོ། འོ་འདི་དོ་སྣང་ཞིག་སྟེར་རོགས་བྱེད། ཨ་ནི་གཅིན་པ་མ་འཕྲོད་ན་གལ་མེད་དབུ་ནག་ཐོན་འདུག་ཁོ་གཅིག་པ་གཅིག་རྐྱང་རེད། ད་གལ་སྲིད་བཙོག་པ་མ་འཕྲོད་པ་ཡིན་ན་ད་དེ་རུམ་འདི་ཡག་པོ་མི་འདུག་རུམ་གཞན་པ་ལ་སྤོས་ཀྱི་ཡིན་ན་འདི་མ་བྱེད་རོགས་བྱེད་རོགས། སྤོས་ས་ན་ཁོ་ཚོ་རུམ་གཞན་པ་དེ་གི་མི་འདི་ཝེལ་ཀམ་དཔེ་ཡག་པོ་སྟེར་གི་འདུག་ད། ཨོ། ཉང་ཤེས་ཁོ་རང་ཡོད་གི་འདུག་ད་རུམ་འདི་ལ། ཨོ་ཧ་མ་ར་བ་ཇ། ཨོ་ཡ་ལ་སོ་ནི་མ་ད་སོ་ལ། ཁོ་ཡ། ཁོ་འདི་རེད་ཞེ་ཡ་ཀེམ་ར་གཏོང་ར་ཡ་ངའི་ཉེ་ར་ཤི་ཤི་མ་ཤི་ཤི་དེ་ཡིན་འདི་རེད་ད་ཡ། ད་དེ་ཨའོ་ཟེར་རེད། ང་ཡུ་ཊུབ་བཟོ་གི་མེད་རེད། ཁོ་ཡུ་ཊུབ་བཟོས་ན་ང་ལ་སྐད་གྲགས་ཆགས་ཁོ་ཆགས་ས་རེད། ད་ང་ད་ད་ད་ཆ་ཡིན་ར་ནི་ཁྱོད་དེ་ང་ལ་འཇོག་ལང་གི་མ་རེད། ངས་འཇོག་ལང་གི་རེད། དེ་བོ་ལ་ངས་ཁྲིད་དགོས་རེད་ཚང་ག་ལ། ཨོ་ད་འདི་འགྲོ་མ་འགྲོ་ངས་པེག་གཏོང་གི་གཏོང་གི་ངས་ཡུ་ཊུབ་བཟོ་གི་འདི་འགྲོ་མ་འགྲོ་འདི་ལས་མར་ད། ཁ་ཅིག་ནས་ཡ་འདི་སོ་ཤལ་མི་ཌི་ཡ་ཁོ་མཐོང་གོ་རེད། མི་ཚང་མ་གིས་ག་བྱས་པ་དེ་ང་གིས་མཐོང་གི་ར། ཁོང་ཚོ་གི་མ་རེད་ཡ་རེད་ར། ཨོ་ཡ། བ་རེ་འགྲུག་ར་ལབ་ས། Women right. ཨོ། Women right ར། Women right. Women right ལ་རེ་སྐྱེ་དམན་ལ་བ་རེད། Women ལ། Boy right ར། Boy right. ཨ་ནི། ཡ། དམངས་གཙོ་ར། དམངས་གཙོ་འདོད་པ་ར་ག་རེ་བྱས་ནས་མི་འདི་ཕ་ཆོས་མི་འདི་ལས་མེ་ལས་པ་པི་ཅ་མེ་རེད། མི་འདི་ཕ་ཆོས་འདྲ་བོ་བྱས་ནས་གལ་མེད་ལ། འདི་འདྲ་མ། I love you ལ། ཨ་ཡོ། འདི་འདྲ་མ་ཡིན། ང་འདི་འདྲ་མ་ལ་གི་ང་big fan རེད་ད། འདི་འདྲ་མ་གི་ང་big fan། འདི་འདྲ་མ། I'm coming. Then I sit with you. I see you watch. What? I coming, I meet you. Then I am making video. What's it? Oh. Then I coming to Delhi. Then I calling you from YouTube. Why I have not your number? Then your husband Chetri, Chetri Thapa, Thapa, and I am Thakpa. Same, same, like same, same. Thapa, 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 Thakpa. Okay, then I calling you, and your husband incoming with me and sharing one tequila. Then you cry, I am also cry. Okay. Both crying. Then YouTube, I coming Viral. Viral. Making money. And making sabara. ཅོ་ཅོ་འདི་འདྲ་བ་ང་ཅི་མང་པོ་ལྟ་གི་ཡོད་ལ། ཨ་མ་འདི་འདྲ་big fan ཁོང་ཚོ། Subscriber བྱས་ཡོད་ལོ། ཁྱོད་ངའི་སྤུན་ཀྱག་བུ་མོ་འདྲ་བོ་རེད། Subscriber བྱས་ཡོད། ཨ་ནི། Subscribe. མུ་མཐུད་ནས་ངའི་video གཟིགས་རོགས་བྱེད་ལ། ང་YouTube གཟིགས་ཡོད་ཡིན། འདི་དང་པོ་འདི་ནང་ལོགས་བླུགས་ཡོད་ཡིན། ཨ་ཡོ་ངས་ཅོ་ཅོ་མི་དེ་འདི་འདྲ་མ་ང་ཅི་ལྟ་གི་ཡོད། མ་ནི་ལེགས་གི་ལྟ་གི་ལྟ་གི་ཡོད་ལ། ད་སོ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 ་ཨེ་འདྲ་ར་ཡ། ཁོ་ཡ་དཔེ་ངོ་མ་ཨེ་འདྲ་open བྱས་ཡོད་པར་དང་ཀུ་ཅོ་སུ་ད་ངའི་ཀུ་ལུ་གི་ང་ངོ་མ་ཀུ་ལུ་ཞེ་ཆ་དེ་ངས་ར་ཡ། ཀུ་ལུ་དོག་ལ་ཅོ་ཅོ་ཨེ་འདྲ་ཁ་སང་པོ་འགྲོ་བྱས་ཡོད་མ་རེད། ང་ད་མ་ཁ་སང་འདྲ་ཆོབ་ཚ་བོ་འགྲོ་བརྩི་གི་རེད། ང་རང་ཚོ་གྲོགས་མོ་གི་circle ནང་ལ་མི་དེ་ང་ཆོབ་ཚ་བོ་འགྲོ་བརྩི་གི་ད། ཁོ་ཨེ་འདྲ་བྱས་ཡོད་མ་རེད། ངས་ལ་ས་ཁོ་ལོ་ཡ་ཡ་ཡ་འགྲོ་ར་ཆོབ་ཚ་རུ་ཚ་རུ་ཚ་རུ་འགྲོ་དེ་ཡ་ཡི་འཇོག་ར་ཤི། ད། ལོ་ཡ་ཡ་ལས་ནས་མི་འདོད་ཆོབ་ཚ་རུ་ཚ་རུ་འགྲོ་ཡ་ཡིན་ར་ཁ་ཆེ་ནས། उम्र बचपन का दिल बचपन का རོ། ཨ་ནི་ལོ་ག་ཚོད་ཡར་ལས་ནས་མི་འདོད་མོ་སྣང་བ་དེ་སྤུ་གུ་སྤུ་གུ་འགྲོ་ཆ་འགྲོ་གོ་ར་ད། ཏིས་པ་ཅིག་མགོ་གཏུག་གི་འདུག་ཏིས་མ་སུ་ཅུ་ཏིས་མ་སུ་ཅུ། མགོ་གཏུག་ན་ག་རེ་ཡོད་རེད་ནི། ལོ་ཚ་ལ་ཁ་དེ་ཡོད་རེད། ཁ་གཏུག་གི་མི་འདུག་ངའི་ཁ་རབ་གནས་ཕོག་གི་ཁ་དེ་དཀོན་མཆོག་དེ་མི་རེད། ད་ཁོ་YouTube བཟོ་གི་ཡིན་མགྱོགས་པོ་ར། I am coming to YouTube and my blog name is ཐག་པ་ག་རེ། ཐག་པ་ཏེ་རེ། ད་ཨ་ཙི་གི་ད་ང་རང་གི་ར་ཀོལ་ཀ་ཏ་གི་ཚོར་སྣང་དེ་ངས་བཤད་འོ་ར། ད་ང་ཚོ་སླེབས་ནས་ཉི་མ་ག་ཚོད་འགྲོ། ལྔ་དྲུག་འགྲོ་ར་དེ་དེ། ཏ་རིག་ཏ་རིག་10། ཏ་རིག་mention མ་བྱེད་འོ་ར་ང་ཚོ། ད་ཉི་མ་ལྔ་དྲུག་འགྲོ་རེད། ད་དེ་ལ་བསྡད་དེ་ད་ང་ཚོ་དེ་ལ་ཡི་ལས་ཀ་དེ་ཚར་རེད་ར། ད་ང་ཚོ་དེ་རིང་ག་པར་འགྲོ་གི་ཡོད་མེད་དེ་ཁྱེད་ཚོ་བརྙན་ཐུང་ནང་ལྟ་ཡ་བྱས། ད་ཀོལ་ཀ་ཏ་གི་ད་ལྟ་ཅིག་ཉི་མ་ལྔ་དྲུག་འདི་ནང་ལ་ང་ཚོ་བསྡད་རྒྱུ་བརྗོད་ར། འོ་འདི་ངའི་ཚོར་བ་ཅོ་ཅོ་ག་ཅིག་བཤད་ཚར་ས་དངོས་གནས་ཁོ་ར། ད་རྗེས་མ་མ་འོངས་པ་ཡང་ཁྱེད་རང་ཚོ་འདོད་པ་ལ་ཀོལ་ཀ་ཏ་དང་སླེབས་འགྲོ་ཁྱེད་སུ་ན། ཨ་ནི་སྤྱིར་བཏང་རྔ་བ་ནང་ལ་ད་ཧོན་ཐོ་རེ་ཚ་བོ་ཚ་བོ་འདུག་ཧོན་ཐོ་རེ་དངོས་གནས་ཁོ་ར་control བྱེད་མ་ཐུབ་རེད་ཤག་པད་ཁོ་ར་འདི་རེད་འདུག་ད་ཡོད་ཡོད་ཚ་བོ་ཚ་བོ་ཤག་ད་དཔེ་བཞག་ན་དེ་ཅིག་ལྟ་ད་ར་ང་ཚོ་དེ་ཁོ་ར་ད་མདང་དགོང་དག་ཁོ་ར་གི་ཆུ་རེད། ད་དེ་མདང་དགོང་དག་ཁོ་ར་གི་ཆུ་དེ་འདྲའི་ཆུ་ཨེ་འདྲ་མོ་ད་AC བཏང་ན་བི་ད་AC བཏང་ན་དེ་ལ་གྲང་མོ་འདུག་མ་གཏོགས་གསང་སྤྱོད་ནང་ལ་ད་AC ཡོད་མ་ར་མ་ཚ་ཁྲལ་ད་ཀླད་ནས་ཅིག་བཏང་བཏང་པ་རེད། ད་ང་ཚོ་ཀླད་ནས་ཅིག་བཏང་བཏང་དེ་འདྲའི་ཚ་བོ་ཚ་བོ་འདུག་ལབ་ར། ཡིན་ནའི་ད་སོ་སོ་མ་འོངས་པ་ཟླ་བ་དང་སྤྱི་ཟླ་ལྔ་པ་དྲུག་པ་དེ་འདྲ་ན་ཁྱད་པར་བྱེད་ན་ར། ཨ་ནི་T-shirt གཉིས་T-shirt མང་ཁྱེར་ཤག་ར། ཨ་ནི་བ་ལ་པ་ཇ་མ་ཀྲབ་ཀྲབ་འགྲོ་ཁྱེར་ལས་ན་ཡག་པོ་འདུག་ལབ་ར། ཨ་ནི་ད་ཁ་ལག་དེ་ཚོ་ད་སྤྱིར་བཏང་ནས་ང་ཚོ་ཅོ་ཅོ་ཨ་ནི་ཞེ་དྲག་ཀོལ་ཀ་ཏ་གི་ཟ་ཁང་ཆེན་པོ་ཆེན་པོ་འདི་འདྲ་ནང་ལ་ང་ཚོ་གཉིས་ཁ་ལོར་ད་པིག་ནིག་བཏང་ག་ནི་སླེབས་ཡོད་མ་རེད། འཆམ་འཆམ་ནི་སླེབས་ཡོད་མ་རེད། ཨ་ནི་ལས་ཀ་ཅིག་དོན་དག་སླེབས་རེད། ཨ་ནི་འོ་དེ་ལ་ཡར་མར་ཏིས་ཅིག་ག་ཚོད་ཀྱི་ཁྱེད་རང་ཚོ་ལ་བརྙན་ཐུང་ལྟ་མཁན་དེ་ཚོ་ལ་expose expose ལབ་ར་explore ལབ་ར་explore ག་ཚོད་བྱེད་ཐུབ་ཐུབ་དེ་བྱེད་ཡིན་ར། ད་དུང་དཔེ་མང་པོ་འདུག་དེ་ལ་ར་ཁྱམས་ས་དང་དེ་ཚོ་ཨ་ནི་ཐག་རིང་པོ་ཐག་རིང་པོ་རེད་ཤག་ར། ཨ་ནི་ཕ་གི་ལ་སླེབས་ནས་ཡང་ཊི་ཀེ་ཊི་ཅིག་ལོགས་ཀ་ཞིག་སྤྲད་འོ་འདུག་ཨ་ནི་མོ་ཊ་གི་ཅིག་ཡོད་ར། དེ་གླ་ཆ་དེ་གོང་ཆེན་པོ་དཔེ་སྤྲད་འོ་འདུག་དེ། ཏིས་ཅིག་ཡར་མར་གཅིག་གཉིས་ལ་འགྲོ་ནས་1500 2000 འདྲ་རེད་ཤག་ར། ད་ང་ཚོ་གཉིས་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡིན། ད་ཐག་རིང་པོ་ཐག་རིང་པོ་དེ་འདྲའི་ཅིག་museum འགྲོ་རྒྱ་གར་museum འགྲོ་ཨེ་འདྲ་ལ་ཡང་ཞེ་དྲག་དོ་སྣང་འགྲོ་མི་འདུག་ཨ་ཡ། འོ་དེ་འདྲ་འགྲོ་བྱེད་བྱེད་ནས་ར། ད་སྐྱིད་པོ་འགྲོ་བྱུང་སོང་། ང་ཚོ་གཉིས་སྤུན་ཀྱག་ལ་ནི་ཧ་གོ་ཡ་ཕ་གཅིག་མ་གཅིག་ལ་ཡ་དེ་རྩེ་རྒྱལ་གྱི་འབྲུག་རང་གཉིས་མཚམས་མཚམས་རྩེ་རྒྱབ་ཡང་ཅོ་ཅོ་དཔེ་ད་ད་ལྟ་ད་ར་དཔེ་ཁ་ལོར་ད་ངའི་ཅོ་ཅོ་གི་character བརྗོད་ར་དཔེ་མ་བབས་ཤག་དཔེ་མ་བབས་ཤག་ངོ་མ་ཡིན་ན་ང་གཉིས་ད་ཅོ་ཅོ་ཆང་ས་མ་རྒྱག་སྔོན་ནས་ང་ཡི་ཕ་གི་ཆང་ས་མ་རྒྱག་སྔོན་ནས་རྩེ་འགྲོ་རྒྱབ་བྱས་ན་ཁོ་ཅིག་ཀུན་སློང་ལངས་ཅིག་ཁོ་དཔེ་wild འགྲོ་ཅིག་ཡོད་ད་འདྲེ་ད་དཔེ་ཁོ་ར་མི་ར་ཧང་སང་ཡ་ཅན་ཆ་ཤ་ར་ཅིག་རླུང་ལངས་ན་ཁོ་རང་control བྱེད་ང་ལ་ཡ་མེད་བཏང་ནས་འགྲོ་ཡ་ཅོ་ignore བྱེད་ནས་འགྲོ་ཡ་ཏིས་བྱས་ནས་ངས་སྐད་བཤད་ལ་ལམ་སང་ཡ་བྱས་འགྲོ་འདུག་དཔེ་ནའོ་འགྲོ་འདུག་ར་ཅིག་དང་ད་དེ་ཚོ་ད་སོ་སོ་གི་ཕ་གཅིག་མ་གཅིག་ལ་ཡ་དེ་ད་སུ་རྩེ་མ་ཤོར་ནས་ཡོད་མ་ར། ད་ང་རང་གཉིས་overall ཨ་ནི་ཡ་དེ་སྐྱིད་པོ་དཔེ་བྱུང་སོང་། ང་གཉིས་ཀ་ཅིག་དེ་memory དཔེ་ཡག་པོ་བྱུང་ར། memory ར་ད་དེ་གསར་པ་ཀོལ་ཀ་ཏ་ག་ཅིག་ང་ནི་memory དེ་བྱུང་སོང་དངོས་གནས་ཁོ་རང་། ག་རེ་ཁོ་ད་ཁོ་ག་རེ་བྱུང་། མ་ཧ་ར་བ་ཇ་ང་ནི་མེ་ར་ལུ་འོ་དེ་ཚུ་ག་ཚོད་དུ་ནི་དབུ་ན་ཐོན་མིན། ཅོ་ཅོ་གི་འོ་དེ་ངས་ཁོ་ཡང་སེ་ཡང་སེ་ལབ་ཡོད་ད་ག་རེ་ལབ་ན་ར་དངུལ་དེ་ང་ཚོ་གཉིས་རུམ་གཅིག་ཏུ་འོ་དེ་དེ་དུས་ སླེབས་ཚར་འགྲོ། རང་ཚོ་གནམ་གཤིས་དང་དེ་ཚོ་ཚང་མ་གི་ཅོ་ཅོ་ཆབ་གསང་མ་བབས། ཨ་ནི་གཅིན་པ་དེ་ཚོ་མ་ཤོར་ཨེ་འདྲ་བྱས་ཆོག་ཁོ་ལ། ན་ང་དེ་བཤད་ཟེར་ཡ་ཁོ་ འདི་བྱས་ནས་ལབ་གི་འདུག་ཨ་ཉི་མ། འདི་བྱས་ནས་ལབ་གི་འདུག་ཨ་ཉི་མ། ཕ་མ་འདི་ཚོ་མི་དེ་ལུང་པ་ག་བ་གསར་པ་སླེབས་ནས་མ་འདི་ལུང་ཆུ་བཏུང་གི་ལབ་གི་འདུག་ཨ། ང་ཚོ་འདི་བྱེད་ཀྱི་མི་འདུག་དེ་སླེབས་པ་དང་མི་ལེ་རུ་ཝ་ཊར་བཏུང་བྱེད་ཀྱི་འདུག་ཨ། དངོས་གནས་ཕ་ཆུ་ལུང་པ་དེ་དངོས་གནས་བྱས་ན་ག་བ་སླེབས་པ་ན་ཆུ་གི་ལ་ཞིག་བཏུང་གི་འདུག་ཡིན་གཅིག་མིན་གཅིག་ཨོ་འདི་ཏིག་དང་ཇེ་པུར་ལ་ཡིན་འདྲ་མི་འདི་ ཡིན་གཅིག་མིན་གཅིག་བཏུང་གི་འདུག་འདི་བཏུང་ན་ཕ་ཆུ་ལུང་པ་དེ་ཚོ་ཁྲག་དེ་འདི་བྱེད་ཀྱི་འདུག་ཨ། ག་ས། Blood circulation དང་ཨ་ནི། Climatization། Climatization གཅིག་པ་ཆགས་འགྲོ། ད་ལབ། ཧོ་ས། Climatization ལ་ན། Climatization ལ་ན་འདི་ལབ་དགོས་རེད། ད་འདི་ལུང་པ་གི་རླུང་དང་འདི་གི་ Climate pollution དང་སོ་སོ་གཟུགས་པོ་གི་དེ་ཡོད་ར། Temperature འདི་ཚོ་མཐུན་འགྲོ་གི་ ཏག་ཏག་མཐུན་འགྲོ་གི། ཆུ་འདི་ ཡིན་འདུག་ལགས་སོ། ཡ་ཞེ་ད་ད་ད་ལྟ་ས་ཆ་གསར་པ་དེར་འགྲོ་ར་ཡང་ཆུ་འདི་བཏུང་མ་ཤེས་ཡ། Climatization འདི་དེ་ཡིན་ར། ཕ་གི་ང་འགྲོ་ཁོ་ར་མ་མྱོང་། མཐོང་ཁོ་ར་མ་མྱོང་རེད། མཐོང་ཁོ་ར་ཡོད་མ་ར། ང་མ་མཐོང་ན་མོ་ག་མཐོང་ར། ང་ཡི་ཐོ་ང་ཡིན་ནའི་ངས་ད་འགྲིག་སོང་། ད་ལབ་ཡ་མེད། མང་པོ་ལབ་ན་ནི་རབ་ནི་ཕོ་རུ། ད་འོ་དེ་འདྲ་ཅིག་བྱས། ད་ཅུ་ཅག་ང་རང་གཉིས་ཀ་བྱས་མེ་མོ་རི་དེ་དངོས་གནས་ཁོ་ར་དཔེ་ཡག་པོ་རུ་བྱུང་སོང་ར། ད་ར་ད་ག་རེ་ཟ། ཨ་ནི་རྗེས་ལ་ཆོག་མཆན་དང་ཉིན་མོ་ཁོ་ཚོ་མཐོང་གི་རེད། ཨོ་ཨ་ཞང་དང་ཨ་མ་ད་ཨེ་འདྲ་ཨེ་འདྲ་འགྲོ་ཤག་ལབ་ནས་ཅིག་མཐོང་ཡ་བྱོས། ད་ང་ཚོའི་གི་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ངེད་ཀྱི་སབ་སི་ཀ་རའི་བར་ཡོད་རེད། དེ་ག་ནང་བཞིན་ཨ་ནི་ག་རེ་ཟ། འདི་ཚོ་ཚང་མ་གིས་ཨོ་ཁྱེད་རང་ཚོའི་ཕལ་ཆེར་ག་ཁྱེད་རང་ཚོའི་སླེབས་ཡོད་ཀྱི་མ་རེད། ད་ལྟ་ར་བ་ཀོལ་ཀ་ཏ་དང་ད་ལྟ་ང་ཚོ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད། ཨ་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ཧྥི་རི་ལྷོད་བྱས་ནས་དེ་ཊི་ཝི་སི་མཱར་ཊི་ཝི་བོག་སི་ནང་ལ་ལྟ་ནས་སོ་སོ་འདོད་པ་རེད། ཁ་པར་ནང་ལ་ལྟ་ནས་འདོད་པ་རེད། ཡིན་ནའི་ངེད་ཀྱི་བརྙན་ཐུང་འདི་ཚོ་ར་ད་ལྟ་ཀོལ་ཀ་ཏ་གི་སི་པེ་ཤལ་བརྙན་ཐུང་འདི་ཚོ་ར་ཁྱེད་རང་ཚོ་གི་ཊི་ཝི་ཆེན་པོ་ནང་ལྟ་ན་དཔེ་བྲོ་བ་ཆེན་པོ་ཡོད་རེད་ལོ། ག་ཡིན་ཟེར་ན་ངས་ཨེང་གལ་ལ་ཡོད་ཆེན་པོ་ཆེན་པོ་ལེན་ཡོད། དཔེ་ཁོ་ར་བྲོ་བ་ཆེ། ང་ལྡི་ལི་དང་ཀོལ་ཀ་ཏ་གཉིས་བར་ཌི་སི་ཀ་རའིབ་བྱེད་ལབ་ན་ར་ག་རེ་འདུག་ལབ་ན་ར། ཀོལ་ཀ་ཏ་དཔེ་བིལ་ཌིང་དཔེ་རྙིང་པ་རྙིང་པ་ཨེན་ཤན་ཊའིམ་གྱི་བིལ་ཌིང་དེ་འདྲ་དཔེ་མང་པོ་འདུག་ཨ་ཡ། དཔེ་ཚོར་བ་ལོགས་ཀ་ཅིག་སླེབས་ཟེར། ཨ་ནི་མོ་ཊ་ཡིན་ནའི་ཚང་མ་ཀ་ལར་ཕུལ་བྱས། ཨ་ནི་ཊེག་སི་ཚང་མ་དབྱིན་ཇི་དུས་ཚོད་ཀྱི་ཊེག་སི་འགྲོ་ཡ། ཡ་ཡོད་དེ་བྱུང་ཟེར་ར། ད་དཔེ་ཁོ་ར་ཚོར་བ་ལོགས་ཀ་རེད་ཤག་ཁྱེད་ཚང་མ་ལ་ཕུལ་ཨིན་ཇོའི་ཡོད་པའི་རེ་བ་ཡོད་ར། ཨ་ནི་ཨ་མ་བསྟན་བཟང་གི་ཆེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ལའིཀ་ཤེར་ཡིན་པར་ད་ལོ། ཡ་ཡ་ད་སྐད་ཆ་འདི་ད་རིང་ང་ཚོ་གི་འདུག་སེ་བྱས་ནས་ཨ་ནི་ཀོལ་ཀ་ཏ་ག་ཅིག་ཅིག་ཡོད་ར། འདི་འདུག་སེ་བྱས་ནས་མཚམས་བཞག་ཡིན། ཨ་ནི་ནེག་སི་ཝི་ལོག་འདི་ག་རེ་ལབ་ན། ད་ལྟ་ཅོ་ཅོ་ང་ཚོ་གཉིས་འདི་ནས་རུམ་ནས་ཐོན་འགྲོ་དུས་ཨ་ནི་ག་བ་ག་བ་འགྲོ་གི་ཡོད་མེད་འོ་དེ་ཨ་ནི་ནེག་སི་འདི་ནས་མར་འགོ་འཛུགས་ཡ་ཡིན་ལོ། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་ཙམ་ཡིན། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་མ་བསྟན་བཟང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ། ཡ་ཡ་མ་འོངས་པ་ངས་ཅོ་ཅོ་གི་ཡ་བི་ཌི་ཡོ་འགྲོ་ཡུ་ཊུབ་འགྲོ་བཟོས་པ་ཡིན་ན། བཟོས་མེད་ག་བཟོས་མེད་ལ་ཨ་ཁོ་དེ་ག་རྩེད་མོ་རྩེ་ཡིན་ས། བཟོས་མེད་ས། ངས་བཟོས་ལབ་ཀྱི་ཡོད། བཟོས་ན་ཨིན་སོ་སོ་ལ་ན་པ་ན་ཅིག་རག་འགྲོ་གི་རེད། ཨ་ནི་ཅིག་ཅོ་ཅོ་ཡང་པར་རྒྱག་དེ་འདྲ་དཔེ་དགའ་བོ་རེད། པར་རྒྱག་སྟངས་དེ་ཚོ་ཡང་སོ་ལིཌ་ཡོད་ད། ཡང་མེན་པར་གཞིས་ཆགས་ཁྱེད་རང་ཚོ་ལ་ཡུ་ཊུབ་པར་དེ་འདྲ་པར་རྒྱག་ཡོང་དགོས་ན་ཁོ་ཁྲག་ཁྲག་རྒྱག་ཡོད་ད་པར་ད་དེ་ཚོ། ཡ་ཡ་ད་རེས་ད་སྐད་ཆ་མང་པོ་དཔེ་ཆགས་སོང་། ཡ་ཡ་དེ་རིང་བརྙན་ཐུང་འདི་ཙམ་བཞག་ཡ་ཡིན། ཀོལ་ཀ་ཏ་ནས་དེ་རིང་འདུག་སེ་བྱས་ཙམ་བཞག་ཡ་ལོ། བཱའི་བཱའི་ཚང་མ། ནེག་སི་ཝི་ལོག་འདི་ས་ཆ་གསར་པ་ལ་ཡིན་ད།